རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གྱི་གཙོ་སྐྱོང་བ་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ལེ་ཚན་འདིའི་ནང་སྤྱི་ཚོགས་དྲ་ལམ་གྱི་ཤེས་ཡོན་གྱི་ཞབས་ཞུ་བ་ཚེ་རིང་སྐྱིད་འཛོམས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྐྱིད་འཛོམས་ལགས། བཀྲ་ཤིས་བདེ་ལེགས། ད་སྐྱིད་འཛོམས་ལགས་སྤྱིར་བཏང་ནས་བྱས་པ་ཡིན་ན་ད་ལྷོ་ཕྱོགས་ལ་བཞུགས་མཁན་ཅིག་ར། ད་ད་ལྟ་སྐབས་སུ་བབས་པའི་རྡ་རམ་ས་ལ་ལ་ག་རེ་གནང་ག་ཕེབས་ཡིན་ན། རྡ་རམ་ས་ལ་ལ་ད་ལྟ་དེ་ག་སྤྲོ་ཅིག་སྒེར་གྱི་གནད་དོན་འདྲ་ཅིག་ལབ་དགོས་རེད། དེ་འདྲ་འདྲ་ཞིག་བྱས། ཨ་ནི་མཉམ་དུ་ལ་དེ་འདྲའི་བཅར་འདྲི་བྱེད་ཀྱི་གོ་སྐབས་རག་པ་ཡིན་ན་སུས་ལོས་ཀྱི་རེད་ལབ་སྐུ་ཚེ་ཞུས་པ་ཡིན། དེ་འདྲ་ཞིག་ཡིན་ལབ་ཞུས་ཡིན། ད་རྩ་བའི་ཆ་ནས་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱའི་གི་སྡིངས་ཆ་འདིའི་སྟེང་ལ་ད་ང་ཚོ་བསམ་བློ་འདྲ་མི་འདྲ་ཡོང་མཁན་གྱི་ད་སྡིངས་ཆ་ཞིག་རེད། ད་འདིའི་ནང་ལོགས་ལ་ད་འདི་ཕྱོགས་བཟང་ཕྱོགས་ནས་དང་ངན་ཕྱོགས་གཉིས་ཀ་ནས་བེད་སྤྱོད་བྱེད་ཡས་ཀྱི་སྡིངས་ཆ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་སྐྱིད་འཛོམས་ལགས་ཀྱིས་ད་འདིའི་ནང་ལོགས་ལ་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་ཆེད་དུ་དབྱིན་སྐད་བསླབས་ནས་ད་དེ་འདྲའི་གི་སྡིངས་ཆ་འདི་བཟང་ཕྱོགས་ཐོག་ནས་ཨ་ནི་བེད་སྤྱོད་བཏང་དུས་ཙམ་པ་ལ་ཁྱེད་རང་གི་ངོས་ནས་ད་སྤྱི་ཚོགས་དྲ་རྒྱ་གིས་ད་བོད་པའི་སྤྱི་ཚོགས་ནང་ལ་ཤུགས་རྐྱེན་འདྲ་ཅིག་ག་ཚོད་འདྲ་ཞིག་མཐོང་འདུག་ད་ང་འདྲ་ཅིག་ཡིན་པ་ཡིན་ན་ར། དང་པོ་ད་འདི་ཚང་མ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བརྙན་ཐུང་གི་ལམ་ནས་འདུག་བྱས་འདི་ཚང་མ་ཕལ་ཆེར་ད་ཏོག་དབྱིབས་ནད་རིམས་འདིའི་སྒང་ནས་བྱུང་རྒྱུ་འདྲ་ཅིག་ངས་འདུག་ངོས་འཛིན་བྱེད་ཀྱི་ཡོད་དེ་ར། ད་ང་རང་ཡིན་པ་ཡིན་ནའི་དུས་ཚོད་འདི་རང་ལ་ངེད་ཀྱིས་འདུག་ཆོབ་ལངས་ནས་ཞུས་བསྡད་ཡོད་དེ་ར། ད་འདི་ཏོག་དབྱིབས་ནད་རིམས་ཀྱི་དུས་ཚོད་ཅིག་ཡོད་ར། ང་རང་ཆེད་དུ་རྐྱེན་ངན་གྲོགས་ཤར་འདྲ་ཅིག་ཆགས་སོང་ལབ་འདྲ་ཞིག་གང་ཡིན་ཞུས་པ་ཡིན་ན། དགོན་པ་ཕྱི་ནང་ལ་ལས་ཀ་བྱེད་བསྡད་ཡོད་དེ་ང་སྔོན་མ་ནས་བྱེད་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ང་བྱེད་བསྡད་ཡོད་རེད་བ། ཡིན་ན་ཡང་ད་ཟུར་དུ་ད་རུང་ཡང་ང་རང་གིས་ཅིག་ཁྱབ་ཆེ་བ་ཅིག་ལ་ག་རེ་བྱེད་ཐུབ་ས་རེད། མི་མང་པོ་ཅིག་ལ་ཅིག་ཕན་ཐོགས་ཡ་གི་ལས་ཀ་ག་འདྲས་བྱེད་ཐུབ་ས་རེད་ལབ་དུས། ད་ང་འདི་བརྒྱུད་ལམ་ཅིག་ལབ་ཀྱི་རེད་བ། ང་ཚོ་གི་བརྒྱུད་ལམ་འདི་ང་ལ་ད་སྤྱི་ཚོགས་དྲ་རྒྱ་ཁག་དྲ་ལམ་ཁག་དེ་གའི་རོ་ཅིག་ཆགས་སོང་རེད་བ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་གང་འདྲ་ཡིན་པ་ཡིན་ན་ཚང་མ་ལ་བཟང་ཕྱོགས་དང་ངན་ཕྱོགས་ལབ་འགྲོ་ད་ཚང་མ་ལ་ཡོད་རེད་རོ། ད་འདི་ངེད་ཀྱི་དེ་རིང་ངེད་ཀྱི་འདི་ཡག་པོ་རེད། འདི་ཁྱད་མཚར་པོ་ཅིག་རེད་ལབ་པ་རེད། ཅི་ནས་ཡང་འདི་གམ་གྱི་མི་སུ་སུ་སུ་ལ་ཡང་ཕར་ཕྱོགས་འདི་ལ་འདི་དཔའ་བས་ངེད་ཀྱི་ཡག་པོ་རེད་ལབ་རྒྱུ་འདི་ཕ་གི་གི་ཡག་པོ་མཐོང་གི་མེད་པ་འགྲོ་ཆགས་པ་རེད། ཅི་ན་ཏག་ཏག་བསྡད་ཀྱི་མེད་རྒྱུ་འགྲོ་ཅིག་ཆགས་དུས་འདི་ཚང་མ་སུ་སུ་སུ་ཡི་བསམ་བློ་བཏང་སྟངས་ཅིག་གང་རག་ལས་རེད་བསམ་གྱི་འདུག་རོ། དམིགས་བསལ་ང་རང་ཡིན་པ་ཡིན་ན་འདི་གི་ད་རྦད་ཁོ་ར་ཕན་ཐོགས་ཡ་མ་གཏོགས་ཞེ་པོ་ཞེ་པོ་ཅིག་ང་ལ་ཁྱེད་གནོད་བྱུང་བ་འགྲོ་ཅིག་གས་ཆ་མ་སོང་ལན་ཞུ་ཡིན། ལགས་སོ་སྐྱིད་འཛོམས་ལགས། ད་སྐྱིད་འཛོམས་ལགས་ཀྱིས་ད་སྤྱི་ཚོགས་དྲ་རྒྱའི་ནང་ལ་ད་ཐོག་མ་ད་ཏོག་དབྱིབས་ན་ཚ་ནས་ད་འདི་སློབ་ཚན་ཁྲིད་ཡས་དེ་འགོ་བཙུགས་པ་ཡིན་ས་རེད། ད་འདི་སློབ་ཚན་ཁྲིད་དགོས་ཡས་ཀྱི་ད་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འདྲ་ཞིག་གཟིགས་ནས་ད་འདི་ལས་གཞི་དེ་ཨ་ནི་འགོ་བརྩམས་ཡིན་ན། ད་འདི་ཐོག་མ་འགོ་བཙུགས་སྟངས་ཅིག་ཡོད་རེད་པ། འདི་ང་རང་ཏིས་སྒེར་གྱི་རྒྱུ་མཚན་འདྲ་བོ་ཅིག་ནས་འགོ་བཙུགས་ཆོག་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་པ། ད་འདི་སྒྲུང་འདི་སྙིང་རྗེ་མོ་འདྲ་བོ་ཅིག་བྱས། འདི་ད་འོ་འདི་ཚང་མ་ད་ཏོག་དབྱིབས་ནད་རིམས་སྒང་པོ་ལ་ཚང་མ་ནང་ལ་བཞུགས་དགོས་ཡ། སློབ་གྲྭ་ཁག་ཚང་མ་སྒོ་རྒྱག་དགོས་ཡ་འཁེལ་དུས་ཙམ་པོ་ལ། ང་ཚོ་དགོན་པ་ཞིག་ནང་ལ་ཡོད་དུས་ད་དགོན་པ་ཕྱི་ལོགས་ནས་སྒོ་རྩ་སྒོ་བརྒྱབ་བཞག་པ་བྱས། ནང་ལོགས་ལ་སོ་སོ་ང་ཚོ་གི་འགྲོ་སྟངས་འདི་རང་འགྲོ་བསྡད་ཡོད་རེད། ཡིན་ན་ཡང་ད་སློབ་གྲྭ་ཁག་དེ་གའི་དང་དགེ་རྒན་ཚོ་གི་དྲ་ཐོག་ནས་འཛིན་གྲྭ་ཁྲིད་ཡ་འགོ་བཙུགས་དུས་སྤྲོ་ཆེ་ཡིན་ན་སོ་སོ་བསམ་བློ་བཏང་ནས་ཅིག་འགན་འཁྱེར་ནས་ད་སྦྱང་དགོས་རེད། དུས་ཚོད་སླེབས་སོང་ལབ་ཅིག་འགོ་ཚུགས་ཀྱི་རེད་བ། ད་སྤྲོ་ཆུང་ང་དམིགས་བསལ་གྱི་སྔོན་འགྲོ་སྤུ་གུ་འདྲ་བོ་ཡིན་པ་ཡིན་ན། ད་དགེ་རྒན་གྱིས་ག་འདྲ་བྱས་ནས་ལབ་དགོས་རེད། ད་དྲ་ཐོག་ནས་དགེ་རྒན་གྱིས་ལབ་པ་རེད་བྱས་ནས་ཟུར་ལ་སོ་སོ་གི་ཨ་མ་ལགས་པཱ་ལགས་ཡང་ན་ལྟ་རྟོག་བྱེད་མཁན་གཅིག་ཟུར་ལ་ཡང་བསྡད་ཡོད་རེད། ད་དེ་འདྲ་ཆགས་དུས་ངེད་ཀྱིས་ཨའོ་ད་སྤུ་གུ་ཆུང་ཆུང་དེ་ཚོ་ཏོག་ཙམ་རྙོག་དྲ་ཐེབས་ས་རེད་ད། ཁོ་ཚོ་ལྷག་འགྲོ་ས་རེད་ད་ལབ་ཀྱི་ཡོད་རེད་བ། ག་ཅི་ན་ན་དུས་དུས་ང་ཚོ་ལོག་ཌའུན་བྱས་བཞག་རྒྱུ་དེ་ག་ཚོད་རྒྱུན་རིང་པོ་ཅིག་བྱེད་ཀྱི་ཡོད་ང་ཚོ་གས་ཧ་གོ་གི་ཡོད་མ་རེད་བ། བྱས་ཙང་ངེད་ཀྱིས་འདུག་བསམ་རེད་ད། དམིགས་བསལ་གྱི་ད་ངེད་ཀྱི་སྒེར་གྱི་འཚོ་བ་དང་འབྲེལ་བ་ཡོད་རེད་ལབ་དུས་ཙམ་པ་ང་ལ་ཚ་མོ་ཆུང་ཆུང་ཅིག་ཡོད་རེད། ད་ད་ལྟ་མོ་རང་འཛིན་གྲྭ་བཞི་པ་འདྲ་བོ་ཅིག་སླེབས་ཡོད་ས་རེད་ཕལ་ཆེར། ད་སྔོན་མ་ཆུང་ཆུང་ཡིན་དུས་ཙམ་པ་ལ་མོ་ངེད་ཀྱིས་ག་འདྲའི་ཡི་གེ་སྦྱང་གི་ཡོད་ན། མོ་ལ་ག་འདྲ་བྱས་ནས་ད་དགེ་རྒན་གྱིས་ཉི་མ་ཉི་མ་གི་སློབ་ཚན་དེ་ཚོ་ལྟ་ཐུབ་ཀྱི་ཡོད་ན་སོ་སོ་གི་སེམས་ཁྲལ་འདྲ་ཞིག་ཆགས། ད་མོ་གཅིག་བསམ་བློ་བཏང་དུས་འདི་རྒྱ་ཆེ་རུ་འགྲོ་དུས། ད་འཛིན་གྲྭ་དང་པོ་གཉིས་པ་སྤུ་གུ། སྔོན་འགྲོ་སྤུ་གུ་དེ་ཚོ་ག་འདྲ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་ར། བུ་གསོ་ཁང་གི་སྤུ་གུ་དེ་ཚོ། ད་ངས་ང་རང་དགོན་པ་ལ་ཡི་གེ་བསླབ་བསྡད་ཡོད་ར། བྱས་ཙང་ངེད་ཀྱིས་དེ་འདྲ་ཞིག་བསམ་ཚུལ་ང་རང་གི་བསླབ་སྟངས་ཐབས་ལམ་འདྲ་བོ་ཅིག་ངེད་ཀྱིས་མར་དྲ་རྒྱ་ཁག་ལ་བརྙན་ཐུང་གི་བརྒྱུད་ནས་མར་བཀྲམ་བཞག་པ་ར་ཅིག་ཡིན་ན། ཕ་མ་གཅིག་གཅིག་གིས་སོ་སོ་རང་གིས་ཅིག་རྣམ་དཔྱོད་བེད་སྤྱོད་བྱས་ནས་ཅིག་སོ་སོ་གིས་བསླབ་ཤེས་ཀྱི་མེད་པ་ཡིན་ན་ཡང་ངེད་ཀྱིས་ད་འདི་འདྲའི་སྦྱོང་བརྡར་བྱེད་ཡ་གི་འདི་འདྲ་བཟོ་བཞག་རྒྱུ་འདྲ་བོ་ཡོད་རེད་བ། དེ་ཚོ་གི་བརྒྱུད་ནས་སོ་སོ་གིས་ཅིག་འགོ་བཙུགས་ཐུབ་པ་ར་ཅིག་ཡིན་ན་ཡག་པོ་བྱུང་གི་རེད་བ་བསམ་ནས་ངེད་ཀྱིས་དང་པོ་ངོ་དེབ་བེད་སྤྱོད་བྱས་རེད། ངོ་དེབ་ནང་ལ་བརྙན་ཐུང་དང་པོ་གསུམ་འདི་བླུགས། ཨ་ནི་ཡག་པོ་འདྲ་བོ་བྱུང་དུས་ཨ་ནི་རྗེས་ལ་ཕྱིས་སུ་ཡུ་ཊུབ་ནང་ལ་འདུག་བཞིན་ད་རྒན་གཞོན་བར་གསུམ་ཚང་མ་ཆེད་དུ་བརྙན་ཐུང་བཟོ་གི་ཡིན་ལབ་ད་འདུག་སེ་འགོ་བཙུགས་རྒྱུ་རེད། དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ལགས་སོ་སྐྱིད་འཛོམས་ལགས། ད་སྐྱིད་འཛོམས་ལགས་ཀྱིས་ད་ཕྱག་ལས་བཟང་པོ་དེ་འདྲ་གནང་དུས་ཙམ་པ་ལ་ད་ང་ཚོའི་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ཀྱིས་ད་ཡོངས་ལ་ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་འདི་ངོ་སྤྲོད་ཞིག་གནང་དང་། ཨ་ནི་ཁྱེད་རང་གི་སྒེར་གྱི་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ང་གཞིས་ཆགས་ཀོ་ལི་གྷལ་སྐྱེས་ས་འཚར་ས། འཛིན་གྲྭ་10་པ་བར་དུ་གཞིས་ཆགས་རང་མ་བྱས། དེ་ནས་ད་འདི་སློབ་སྦྱོང་གི་ངོ་སྤྲོད་འདྲ་བོ་རང་ཆགས་འགྲོ་གི་འདུག་དེ་རེད་བ། 11 12་འདི་ཉི་མའི་སློབ་གྲྭ་སྦེལ་ཀོབ་པེ། དེ་ནས་ངས་སྒྱུ་རྩལ་སྡེ་ཚན་བདམས་པ་རེད། ང་ཚོ་ཨར་ཊསི་ལབ་ཀྱི་རེད་བ། དེ་ནས་འདི་ཚར་བ་དང་2014་ལོ་ལ་ད་ལྟ་དགེ་རྒན་འོས་སྦྱོང་ ལབ་ནས་ཝཱ་ར་ཎ་སི་ལ་འདུག་བྱས་ནས་ལོ་4་རིང་ང་བྱས་འགྲོ་བྱུང་། ཕ་གི་ལ་ངེད་ཀྱི་BA B.Ed Integrated Course ལབ་ནས་ལོ་4་ཆེད་དུ་ལ་དགེ་རྒན་འོས་སྦྱོང་བྱས་ཡོད་རེད། འདུག་བྱས་ཨ་ནི་དེ་ལོ་4་དེ་2018་ལ་ཚར། 2018་ཡིག་ཚད་ཚར་བ་དང་བདུན་ཕྲག་གཅིག་ང་རང་གུང་སེང་དེ་དེ་ནས་ཁ་ཐུག་གོ་ར་སི་ལི་གུ་རི་ལ་ང་ཚོ་རྙིང་མ་ཨ་ནེ་དགོན་པ་ཞིག་ཡོད་རེད། དེ་ན་ལས་ཀ་འགྲོ་ཞིག་ཕ་གི་ཟླ་བ་ལོ་4་དང་ཟླ་བ་8་འགྲོ་ཞིག་ད་ད་ལྟ་ཡང་ང་དགོན་པ་གཞན་པ་ཞིག་རང་ནང་ལ་ལས་ཀ་བྱེད་དུས་ད་ངེད་ཀྱི་ངོ་སྤྲོད་ལ་ནི་ཡར་མར་གོ་བ་ཆེན་པོ་རེ་བྱས་ནས་རོ། དགོན་པ་གི་ཁོར་ཡུག་དེ་ཏིས་ཁྲེལ་བོ་འགྲོ་བྱོས་ཟེར་ང་རང་ལ་ག་དུས་ནས་དེ་འདྲ་རང་ཞིག་ནང་སླེབས་བསྡད་འདུག་ལགས་སོ་སྐྱིད་འཛོམས་ལགས། ཨ་ནི་སྐྱིད་འཛོམས་ལགས་ཀྱིས་ད་སྤྱི་ཚོགས་དྲ་རྒྱ་ཡུ་ཊུབ་སྡིངས་ཆ་དེ་ནང་ལ་ད་ངེད་ཀྱིས་ལྟ་ན། སྐྱིད་འཛོམས་ལགས་ལ་རྒྱབ་སྐྱོར་བྱེད་མཁན་29000་ལྷག་འདུག་མི་ཚོ། ད་འདིའི་ནང་ལོགས་ནས་སྐྱིད་འཛོམས་ལགས་ཀྱིས་ད་སློབ་ཚན་ཁྲིད་པའི་སྐབས་མཚམས་ལ་ད་སློབ་ཁྲིད་བྱེད་པའི་སྐབས་མཚམས་ལ་ད་དམིགས་པ་གཙོ་བོ་དེ་སློབ་མ་སུ་ལ་གཟིགས་ནས་ཁྲིད་ཀྱི་ཡོད་མེད་བྱས། ད་ད་ནང་བཞིན་གྱི་བོད་ནང་ལོགས་ལ་ཡོད་རྒྱུ་གི་མི་དེ་འདྲས་ཀྱིས་ད་ཁྱེད་རང་གི་བརྙན་ཐུང་དང་ཁྱེད་རང་གི་ད་ལས་གཞི་དེ་ལ་ད་དོ་སྣང་དང་འབྲེལ་བ་དེ་འདྲས་བྱེད་མཁན་ག་རེ་བྱུང་སོང་བས། དང་པོ་དྲི་བ་དང་པོ་དེ་ངེད་ཀྱི་བརྙན་ཐུང་ལྟ་མཁན་དང་ངེད་ཀྱི་དམིགས་ཡུལ་འགྲིམ་ས་སུ་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་རང་གི་གཙོ་བོ་དམིགས་ཡུལ་འགྲིམ་ས་སུ་ཡིན་རུང་ཞིག་ལབ་པ་རེད་ཅེ་ན། ལས་དང་པོ་བ་ལས་དོན་ང་ཚོ་གི་བེ་སིག་བྱས་ཨ་ནི་བར་མ་བར་དུ་ལ་ཨིན་ཇི་སྦྱང་འདོད་ཡོད་པ་ལས་འགྲོ་ཅིག་ཡོད་རེད་བ། ད་གལ་སྲིད་ད་ང་ཚོ་གི་གནས་རིམ་བར་མ་འགྲོ་ཅིག་ཨིན་ཊར་མི་ཌི་ཡེཊ་འགྲོ་ཅིག་སླེབས་ཚར་བ་རེད་ཅེ་ན། འདི་རྗེས་ལ་སོ་སོ་སོ་དོ་སྣང་བྱས་ནས་ག་རེ་སྦྱང་དགོས་ཡོད་ག་བ་ལ་སྦྱང་དགོས་ཡོད་ལས་འགྲོ་ཅིག་སུའི་འགྲམ་ནས་སྦྱང་དགོས་ཡོད་རེད། དེ་ཚང་མ་སོ་སོ་མགོ་ཚོས་དེ་ངའི་འགྲོ་ཅིག་ཆགས་བསྡད་ཡོད་རེད། ད་དཀའ་ངལ་འཕྲད་ས་དེ་དང་པོ་འགོ་བཙུགས་དུས་ག་འདྲ་བཙུགས་དགོས་རེད་ལབ་ཅིག་དཀའ་ངལ་དེ་དཔེ་འཕྲད་འདུག་ཨ་ར། བྱས་ཙང་ངེད་ཀྱི་དམིགས་ཡུལ་འགྲིམ་ས་དེ་ཐོག་མར་སྦྱང་མཁན་འགྲོ་ཅིག་བྱས། ད་ཐོག་མར་སྦྱང་མཁན་དེ་ནང་ལས་ཡང་མང་པོ་ཡོད། སྤུ་གུ་ཆུང་ཆུང་ད་ཆུང་ཤོས་དེ་ཚོ་ཡང་དང་པོ་སྦྱང་མཁན་རེད། ང་ཚོ་མི་རྒན་པ་ཡར་ཆ་ཚ་ནས་ཨིན་ཇི་གོམ་པ་དང་པོ་རྒྱབ་ཀྱི་ཡོད་ལབ་མཁན་དེ་ཚོ་ཡང་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་གས་དང་པོ་འགྲོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདི་ངེད་ཀྱི་དམིགས་ཡུལ་འགྲིམ་ས་གཙོ་བོ་དེ་དེ་ཚོ་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཡང་བརྙན་ཐུང་ཚང་མ་ཁོ་རང་ཚོ་རང་ཆེད་དུ་རེད་ལབ་ན་མ་རེད། ངས་དེ་ནང་ལོགས་ལ་ང་ཚོ་གི་འབྲི་སྟངས་འགྲོ་ཡོད་རེད། རའི་ཊིང་སི་ཀིལ་ཡར་རྒྱས་བཏང་ཡ་ལ་དེ་འདྲའི་བརྙན་ཐུང་ཡོད་རེད། བརྡ་སྤྲོད་ཀྱི་ད་བརྙན་ཐུང་དཔེ་མང་པོ་ཡོད་རེད། ཨ་ནི་ཅིག་སྒྲུང་གི་ཐོག་ནས་ཡར་རྒྱས་བཏང་ཡ་ད་ཉན་ཡ་བཤད་ཡ་ད་ང་ཚོ་གི་རྩལ་བཞི་ལབ་ཡ་ཅིག་ཡོད་རེད། དེ་གས་ཚང་མ་ལ་དམིགས་སུ་བཀར་ནས་ངེད་ཀྱིས་བཟོ་དུས་ཙམ་པོ་ལ་སོ་སོ་གི་ག་འདྲའི་ཆ་ནས་ཅིག་བེད་ཡིན་ན་ཡང་ངེད་ཀྱིས་ག་དུས་ཡིན་པ་ཡིན་ན་ཡང་ཅིག་བར་མ་ནས་ཡར་ཨིན་ཊར་མི་ཌི་ཡེཊ་ནས་ཡར་ཨ་པར་ཨིན་ཊར་མི་ཌི་ཡེཊ་ནས་ཡར་ཡིན་པ་ཡིན་ན་ང་རང་ལ་ཁྱེད་རང་འཛིན་གྲྭ་ནང་ལ་འཛུལ་ན་འགྲིག་གི་རེད་པས་ལབ་མཁན་ཡང་ཡོད་དེ་རེད། ཡིན་ནའི་ད་ངས་ཁ་ཐུག་ལབ་ཞིག་ཡོད། རྐྱེན་འདི་འདྲའི་ཅིག་ངེད་ཀྱི་འཛིན་གྲྭ་ནས་ཞུ་ཅིག་ཕན་གྱི་རེད་བསམ་གྱི་མི་འདུག་ག་ཅི་ན་ངའི་དམིགས་ཡུལ་འགྲིམ་ས་དེ་དེ་འདྲའི་འདྲ་བོ་ཅིག་ཡིན་ལབ་ཅོ་རོ། ད་ལྟའི་ཆ་ལ་དེ་འདྲའི་འདྲ་བོ་ཆགས་བསྡད་ཡོད། ད་ཕྱིས་སུ་ག་ལེ་ག་ལེ་ཅིག་ཚང་མ་ཏག་ཏག་འདྲ་བོ་ཞིག་བསྡད་པ་རེད་ཅིག་ན་ཡང་བརྙན་ཐུང་ད་འདོད་ཡ་ཆེར་ཆེར་འདྲ་བོ་ཞིག་བཏང་སབ་སྒེར་སྒེར་འདྲ་བོ་བཏང་ང་གི་ང་རང་གི་དམིགས་ཡུལ་འདྲ་བོ་ཅིག་ཡོད། ད་བོད་ནས་ང་ལ་སྒེར་ལ་ཡང་ང་ལ་དེ་འདྲའི་ད་ད་ལྟ་ང་དམིགས་སུ་བཀར་ནས་འདི་ལ་ནི་ཏག་ཏག་ཞིག་དྲན་གྱི་མི་འདུག་དུ་ར། ཡིན་ན་ཡང་ཁོ་ཚོས་ག་འདྲའི་བེད་སྤྱོད་བྱེད་ཀྱི་ཡོད་མེད་ཅིག་ངས་ཤེས་ཀྱི་མེད། ད་ཡིན་ན་ཡང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ནང་ལ་མེ་སེ་ཇི་འདྲ་བོ་དང་ཡི་གེ་འདྲ་བོ་སླེབས་ཀྱི་འདུག་ར། ང་བོད་ནས་ཡིན། ང་དགེ་རྒན་ཡིན་ལབ་མཁན་ང་ལ་མེ་སེ་ཇི་ཁ་ཤས་ཤིག་སླེབས་སོང་ར། ཨ་ནི་ཁྱེད་རང་གིས་ད་ལྟ་ཨིན་འདྲའི་PDF་བཟོ་བྱ་རྒྱུ་དེ་ཚོ་ང་ཚོ་ལ་བཏང་རོགས་བྱེད་ད། ཨ་ནི་ང་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་ལ་ནས་སྒེར་གཅིག་གཅིག་གིས་ང་ལ་ཨིན་འདྲའི་བཏང་རོགས་བྱེད་ད་ལབ་ཀྱི་ཡོད་ར། ང་ཚོ་དེ་འདྲའི་དགོས་འདུག་ཕན་གྱི་འདུག་ལབ་འགྲོ། དེ་འདྲའི་འདྲ་བོ་ང་ལ་ཁ་ཤས་ཅིག་བྱུང་སོང་། ཨ་ནི་གཅིག་ངའི་རོགས་པ་གཅིག་གི་བརྒྱུད་ནས་ང་ག་རེ་ཧ་གོ་སོང་ལབ་པ་རེད་ཅེ་ན། ངེད་ཀྱི་བརྙན་ཐུང་ཐུང་ཐུང་ར་ར་རོ་ཅིག་ཡོད་ར། ང་ཚོ་རིལ་སི་ལབ་འདུག་ར། དེ་ཚོ་ཊིག་ཊོག་ད་ལྟ་བོད་ལ་ཅིག་འདུག་ར། དེ་ནང་ལོགས་ལ་ཡང་བཏང་རྒྱུ་ཡིན། དེ་མ་ཅིག་ང་ལ་བཏང་། ཁྱེད་རང་གི་བརྙན་ཐུང་འདི་གའི་བོད་ནང་ལ་དེ་འདྲ་ལྟ་གི་འདུག་ལབ་ཀྱི་ཡོད་ར། དེ་ནང་ལ་ང་རང་ག་ཅིག་འདུག་ཨ་ནི་རྒན་བེ་རི་དཔལ་ལྡན་རྣམ་རྒྱལ་ལགས་ཡོད་ར། ང་རང་གཉིས་ཀ་ག་ཅིག་ངས་ཨེ་འདྲ་མཐོང་སྟེ་ར། ཨ་ནི་འདི་ཅིག་ག་དུས་ཡིན་པ་ཡིན་ནའི་བོད་ནས་ཅིག་ཅིག་བྱེད་རེད། ཡང་ན་བོད་ནས་ང་བོད་ནས་ཡིན་ལབ་པ་དང་ད་དངོས་གནས་ལབ་ཀྱི་ཡོད་རྫུན་མ་ལབ་ཀྱི་ཡོད་ནི་ཧ་གོ་གི་མི་འདུག་དེ་ར། ཡིན་ནའི་བོད་ནས་ཡིན་ལབ་པ་དང་ཨ་ནི་ཨེ་འདྲ་བསམ་གི་འདུག་དངོས་གནས་ད་ངས་ཅིག་བྱེད་ཀྱི་ཡོད་ས་རེད་ལབ་ཀྱི་ཡོད་ར། ཨ་ནི་ཚོར་བ་དཔེ་ཤུགས་ཆེན་པོ་འདྲ་བོ་ཅིག་དམིགས་བསལ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ལགས་འོང་། སྐྱིད་འཛོམས་ལགས། ད་བོད་ནས་དེ་འདྲའི་གི་དགེ་རྒན་དེ་འདྲའི་སྐྱིད་འཛོམས་ལགས་ལ་འབྲེལ་བ་བྱས་ནས་ད་སྦྱོང་དེབ་དེ་འདྲའི་དང་PDF་དེ་འདྲའི་ཁྱེད་རང་ལ་ང་ད་ཡར་ཕུལ་རོགས་གནང་དང་དེ་འདྲ་ལབ་ཀྱི་འདུག་བ། དེ་འདྲ་ལབ་སོང་ལ་ཁྱེད་རང་གི་ད་སྦྱོང་དེབ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་དེབ་དེ་འདྲའི་ཆུང་ཆུང་དེ་འདྲའི་མང་པོ་འདུག་བ། ད་འདིའི་ནང་ལ་ད་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་རེ་ཡོད་རེད། ང་དགོན་པ་ལ་ཡི་གེ་བསླབ་མཁན་རེད་བ། ཆུང་ཆུང་ང་རང་གི་ཡི་གེ་སྦྱང་དུས་ཙམ་པོ་ང་ཚོ་ད་ལྟ་དབུ་མེད་སྔོན་ལ་སྦྱང་གི་རེད་བ། དགོན་པ་ཁག་ལ་དབུ་ཅན་སྔོན་ལ་བསླབ་གི་རེད། ད་ང་ཚོ་དེ་ཡིག་དཀར་ཡིག་ནག་ལབ་ནས་ལབ་སྲོལ་འདུག་ད་ཕྲུ་གུ་ཆུང་ཆུང་སྤྱི་ཚོགས་ཁ་ཁ་གཉིས་ཀྱི་ཡི་གེ་སྦྱང་སྟངས་ཁ་ཁ། ད་འགོ་བཙུགས་སྟངས་འདི་ཁ་ཁ་ཆགས་བསྡད་འདུག་བ། ཡིག་གཟུགས་འདི། ད་བྱས་ཙང་ངེད་ཀྱིས་ག་རེ་བཟོས་པ་རེད་ཅེ་ནས་དབུ་ཅན་དབུ་མེད་གཉིས་ཀ་མཉམ་དུ་ཡོད་རྒྱུ་འདྲ་བོ་ཅིག་ཨ་ནི་མཉམ་དུ་མཉམ་དུ་ལྟ་ནས་བྱས་འདྲ་བོ་ཅིག་ཡོད་རེད་བ། ངའི་སྔོན་འགྲོའི་དེབ་10་ལབ་དེ་ནང་ལོགས་ལ་ཡང་ངེད་ཀྱི་ཨིན་ཇི་བཞག་ཡོད་རེད། དེ་ནས་དབུ་ཅན་དབུ་མེད་ཚང་མ་ཚང་ཡོད་རྒྱུ་འདྲ་བོ་ཅིག་ཡོད་རེད་བ། ཅིག་འདི་མི་འདུག་ཨ་ལབ་ས་མེད་རྒྱུ་འདྲ་བོ་ཅིག་ངས་འདུག་སེ་འདྲ་བོ་ཅིག་དམིགས་ཡུལ་འདྲ་བོ་འགྲིམ་རྒྱུ་འདྲ་བོ་ཅིག་ནས་བཟོས་ཡོད་རེད་བ། དགོན་པ་ནང་ལ་ཡི་གེ་བསླབ་དུས་ངའི་སྤུ་གུ་དེ་ཚོ་ལ་ཕྱི་ལོགས་ནས་ཁྲོམ་ནས་ཅིག་ཀློག་དེབ་འདྲ་བོ་ཅིག་ཉོས། སྦྱོང་ཚན་དེབ་ཅིག་ཉོས་ནས་ཁ་ཐུག་འདི་རང་བསླབ་པ་རེད་ཅེ་ན་ཕན་ས་རེད་བས། ཡང་ན་ཁོ་ཚོ་གི་ཉི་མ་ཉི་མ་ལ་བྱེད་སྟངས་དེ་ལ་ལྟ། ཁོ་རང་ཚོ་གི་ཨེ་འདྲ་ལྟ། ཉམས་མྱོང་ལ་ལྟ། ཁོ་རང་ཚོ་གི་ཤེས་ཚད་ལ་ལྟ་ནས་ངེད་ཀྱིས་ཁོ་རང་ཚོ་དཔའ་བའི་ཅིག་བཟོས་པ་རེད་ཅེ་ན་དེ་ཡག་ག་ཕན་ས་རེད་ལབ་འདྲ་བོ་ཅིག་ཡོད་རེད། ང་ཚོ་ཨ་རི་དང་དེ་གའི་གི་ཨིན་ཇི་བསླབ་སྟངས་དང་གཅིག་ཡོད་རེད་བ། འདི་ང་རང་ཚོ་སྤུ་གུ་ན་ཚུར་སྦྱར་བ་རེད་བྱས་ན་ག་གི་ཕན་ས་རེད། ཨ་ནི་ག་འདྲས་བྱས་ནས་ཕན་ས་རེད་ལབ་ཀྱི་ཡོད་རེད་བ། དེ་འདྲས་འགྲོ་ང་དཔེ་མིག་དཔེ་ལྟ་གི་ཡོད་ལབ་ཀྱི་ཡོད་རེད་བ། ཨ་ནི་དེ་དཔའ་བོ་ངེད་ཀྱི་ཅིག་ཁོ་རང་ཚོ་གི་ཉི་མ་ཉི་མ་དང་ཁོ་རང་ཚོ་གི་དགའ་ཕྱོགས་ལ་ལྟ་ནས་ངེད་ཀྱི་ཕར་སྦྱོང་ཚན་འདི་ཚོ་བཟོས་དུས་ཁོ་ཚོ་གི་བྱེད་དུས་ཙམ་པོ་ལ་ཅིག་དགའ་སྣང་སྐྱེ་འགྲོ་གི་ཡོད་རེད་བ། དེ་བྱས་ཨ་ནི་ད་སྦྱོང་ཚན་ངེད་ཀྱི་དྲ་ཐོག་ནས་མི་གཞན་པ་ཚང་མ་ལ་འདི་བྱས་ཀྱི་ཡོད་རེད། ད་ངེད་ཀྱི་དེབ་ཁ་ཤས་ཅིག་ངེད་ཀྱི་བཙོང་གི་ཡོད་རེད། ཁ་ཅིག་ད་འདི་ཡང་སོ་སོ་སོ་གི་ཡང་ཅིག་ལྟ་དགོས་འགྲོ་ཞིག་ཆགས་ཀྱི་ཡོད་རེད། མང་ཆེ་བ་ཅིག་ངེད་ཀྱི་ག་རེ་PDFམང་ཆེ་བ་ཅིག་ག་རེ་ཡོད་ལབ་ན་དྲ་ཐོག་ནས་རིན་མེད་སྒང་ལ་སུ་ལ་དགོས་ཡོད་ལབ་ན་ཡང་ཕུལ་བཞག་གི་ཡོད་རེད་བ། ཨ་ནི་དེ་མཉམ་དུ་ལ་ངེད་ཀྱི་དྲ་ཐོག་ལ་འཛིན་གྲྭ་ནང་ལ་བཅར་མཁན་དེ་ཚོ་ལ་ད་ཡིན་པ་རོ་ཅིག་རེད་བ། གཞན་པ་ང་ལ་ངའི་སྤུ་གུ་ལ་འདི་དགོས་འདུག་ལབ་རྒྱུ་འགྲོ་ཅིག་ཡིན་པ་ཡིན་ན་ངས་དེ་གའི་སྤུ་གུ་གི་ཆེད་དུ་ལ་PDFམང་པོ་ཅིག་ངེད་ཀྱི་ད་ཕལ་ཆེར་ཚང་མ་འགྲོ་ཅིག་ངེད་ཀྱི་སྤྲད་བཞག་གི་ཡོད། སྐྱིད་འཛོམས་ལགས། སྤྱིར་བཏང་ནས་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་ད་འཛིན་གྲྭ་ཞིག་ནང་ལ་ཡིན་པ་ཡིན་ན་དགེ་རྒན་དང་སློབ་ཕྲུག་མཉམ་དུ་བསྡད་དུས་ཙམ་པ་ལ་ད་ཕར་ཚུར་སློབ་ཁྲིད་བྱེད་པའི་སྐབས་ཙམ་ལ་སྟབས་བདེ་བོ་འདྲ་ཞིག་ཡོད་རེད། ད་སོ་སོའི་དགེ་རྒན་གྱིས་སློབ་ཁྲིད་བྱེད་ཙམ་ལ་སྤུ་གུས་གི་ག་ཚོད་ཤེས་ཀྱི་འདུག་མི་འདུག་ཚང་མ་ཧ་གོ་གི་རེད་བ། ད་ཡིན་ནའི་སྐྱིད་འཛོམས་ལགས་ཀྱིས་དྲ་རྒྱའི་སྒང་ནས་སློབ་ཁྲིད་གནང་དུས་ཙམ་པ་ལ་ད་སྤུ་གུས་གི་ག་ཚོད་ཤེས་ཀྱི་འདུག་མི་འདུག་ད་མདུན་ལ་མེད་པའི་ཙམ་ལ་ད་ཏིས་ཧ་གོ་ཡ་ལ་དེ་གེགས་འདྲ་ཆགས་ཀྱི་རེད་བ། ད་དེ་ཡིན་དུས་ཙམ་པ་ལ། སྤུ་གུའི་ངོས་ནས་སྐྱིད་འཛོམས་ལགས་མཉམ་དུ་གི་འབྲེལ་བ་བྱས་ནས་ད་དེ་འདྲའི་གི་ད་ང་མུ་མཐུད་ནས་ད་དེ་འདྲའི་གི་སློབ་ཁྲིད་བསླབ་པ་ཡིན་ནས་སེམས་ཤུགས་འཕར་མ་སྐྱེད་ཐུབ་ཡ་གི་དེ་འདྲའི་ཚོར་བ་དང་གནས་ཚུལ་དེ་འདྲ་བྱུང་སོང་བས་ལགས། འདི་ངེད་ལ་སློབ་ཕྲུག་འདྲ་དྲ་ཐོག་རང་གི་སློབ་ཕྲུག་འདྲ་ཡོད་རེད་བ། དེ་འདྲའི་འདྲ་ཅིག་སྒེར་ལ་ཐུག་དུས་དངོས་གནས་ཀྱི་ཐུག་དུས་ཙམ་པོ་ལ་རེད་བ། ཨ་ནི་རྒན་ལགས་སྐྱིད་འཛོམས་སྔོན་མ་ང་ཚོ་ཨེ་འདྲ་བསླབ་ཡིན་པ། ང་འདི་ཤེས་སོང་ཐུགས་རྗེ་ཆེ་ལབ་འདྲ་སྒྲུང་ཨེ་འདྲ་འདྲ། ང་དགོན་པ་ལ་ཡོད་དུས་ང་ཚོ་ཕ་གི་རང་གི་སྤུ་གུ་ཅིག་ཡོད་རེད་བ། དེ་འདྲའི་ཨེ་འདྲ་འདྲ་ཅིག་བྱུང་ཡ་བྱུང་སོང་། ད་ཡིན་ཡ་ད་ཨ་མ་ལགས་ཀྱིས་ལབ་ལབ་རྒྱུ་ཡིན་ས་རེད། ང་ཧ་གོ་མ་སོང་། དེ་ར་ཡིན་ན་ཡང་ཨེ་འདྲ་འདྲ་ཅིག་བྱུང་དུས་ཅིག་ཁོ་རང་ཚོ་གིས་ཅིག་ཚོར་རེད་བསམ་བསམ་འདྲ་བྱས། ཡང་སྤུ་གུ་ཅིག་ག་དུས་ཡིན་པ་ཡིན་ན་ཡང་ངས་དྲ་ཐོག་ལ་ག་དུས་འཛིན་གྲྭ་ཚོགས་རེད་ཅེ་ན་ཁོ་རང་བཅར་བསྡད་ཀྱི་རེད། དེ་ར་ཨ་ནི་ཁོ་རང་གིས་ཅིག་ཡག་པོ་ཁོ་རང་ལ་ག་རེ་ཨིན་ཇི་གི་ཐོག་ནས་བྱུང་བ་རེད་ཅེ་ན་ཡང་རྒན་ལགས་ང་ད་རེས་ཨང་ཀི་འདི་ལེན་སོང་། རྒན་ལགས་ང་འདི་ཆགས་སོང་ལབ་འདྲ་ཅིག་ཡོད་རེད་བ། ད་ཡིན་ད་སྤུ་གུ་དེ་ཁོ་རང་རང་གི་དཀའ་ལས་རྒྱབ་སྐྱོར་རེད། ད་ཡིན་ནའི་ཁོ་གིས་ང་ལ་དེ་གམ་གི་ཅིག་མཐོང་བཞག་དུས་ཙམ་པོ་སོ་སོ་གི་ཨ་ལས་ཅིག་ལམ་ཁ་ཏག་ཏག་ཅིག་ལ་འགྲོ་འདུག་ཨ་ལས་ཅིག་ཡོད་རེད་བ། ཨ་ནི་མི་ཆེ་བ་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་ཅིག་འཛིན་གྲྭ་ཆེ་སྐྱོ་དང་འཛིན་གྲྭ་ལ་སླེབས་མ་ཐུབ་སྐྱོ་འདྲ་ཆགས་པ་རེད་ཅེ་ན། འདི་བརྙན་ཐུང་འདི་སློབ་ཚན་དང་བརྙན་ཐུང་ངེད་ཀྱིས་ག་དུས་འཛིན་གྲྭ་ཚོགས་པ་རེད་ཅེ་ན་འཛིན་གྲྭ་ཚོགས་ཚར་བའི་བརྙན་ཐུང་ཅིག་ཡོད་རེད། ང་ཚོ་ཚོགས་པ་ནང་བཏང་ཤོག་རེད། འདི་ང་ཁ་སང་ལས་རག་མ་སོང་། ཨ་ནི་ངེད་ཀྱིས་ཡང་འདི་ཁ་པར་འཕྲོ་བརླག་འགྲོ་སོང་ལབ་འདྲ་ཞིག་ང་ལ་མགོ་ནས་བཏང་ད་ང་སྦྱངས་བསྡད་ཡོད་ལབ་འདྲ་ཞིག་རེད། ད་འདི་གའི་ཚང་མ་གི་ཕལ་ཆེར་ཅིག་ཡག་པའི་ཕྱོགས་ཅིག་ལ་འགྲོ་གི་ཡོད་ས་རེད་བསམ་བསམ་འདྲ་ཞིག་ཆགས་ཀྱི་འདུག་ལགས་སྐྱིད་འཛོམས་ལགས། ད་སྐྱིད་འཛོམས་ལགས་ཀྱིས་ད་ཨིན་ཇི་བསླབས་ནས་ད་ལོ་ག་ཚོད་ཙམ་འགྲོ་རེད། ལྔ་པ་འགྲོ་བསྡད་ཡོད་རེད། ལོ་ལྔ་པ་འགྲོ་བསྡད་ཡོད་ར། ད་དེ་བོད་པའི་སྤྱི་ཚོགས་ནང་ལ་ཨིན་སྐད་བསླབ་པའི་དེ་གི་དགེ་མཚན་འདྲ་བོ་ག་འདྲས་ག་འདྲ་གཟིགས་འདུག་ལགས། ང་ཚོ་གི་སློབ་གྲྭ་འགྲོ་དུས་ཙམ་པོ་སྔོན་མ་བསླབ་མཁན་ཚང་མ་རྒྱ་གར་བ། བཀའ་དྲིན་ཆེན་པོ་རེད་བ། ཡིན་ན་ཡང་ཁོ་ཚོ་གི་མང་ཆེ་བ་ཅིག་རྒྱ་གར་གྱི་སྐད་བརྒྱབ་ནས་ཨིན་ཇི་བསླབ་ཀྱི་རེད་བ། ད་ང་ཚོ་སྐད་རིགས་མགོ་ཚོས་ཁག་པོ་དཔེ་ཆགས་བསྡད་ཡོད་རེད། བསླབ་མཁན་གྱིས་རྒྱ་གར་སྐད་ཐོག་ནས་བསླབ་ཀྱི་ཡོད་རེད། བསླབ་པ་དེ་ཨིན་ཇི་བསླབ་ཀྱི་ཡོད་རེད། ང་ཚོ་གི་མགོ་ག་ནས་ཚོས་བསྡད་ཡོད་རེད་ལབ་པ་རེད་ཅེ་ན་བོད་སྐད་ཐོག་ནས་མགོ་ཚོས་བསྡད་ཡོད་རེད། ད་གི་ཡེ་ཧེ་ལབ་རེད་བ། ང་ཚོ་གི་འདི་རེད་ལབ་ནས་སླེབས་པ་ད་སྐད་རིགས་གསུམ་ཆགས་སོང་བ། ད་མགོ་འཁྲུག་པ་མང་ང་འདུག་ད་འདི་ལས་ཡང་ངེད་ཀྱི་བོད་སྐད་ནང་ནས་འདི་འདི་རེད། ཝརབ་བྱ་ཚིག་རེད་ད་ལབ་ནས། ཨོ་ཁེ་ཝརབ་བྱ་ཚིག་ལབ་ནས་སྐད་གཉིས་ཀ་ལ་བོད་ཡིག་ཡང་ཏིས་ཅིག་ཤེས་བསྡད་རྒྱུ་འདྲ་ཞིག་ཨིན་ཇི་ད་ང་རང་ཚོ་ཡི་སྦྱངས་བསྡད་ཡོད་རེད། འདི་ངེད་ཀྱི་ཏིས་ཅིག་སྟབས་བདེ་བ་ཆགས་ཀྱི་ཡོད་ཀྱི་རེད་ལབ་འདྲ་ཞིག་ཨ་ནི་ང་ཚོ་གི་ད་ད་ལྟ་དགེ་རྒན་སློབ་གྲྭ་ཁག་ལ་ད་དགེ་རྒན་ཡོད་པ་འདྲ་ཞིག་ཡིན་ན་ཡང་དྲ་ཐོག་ནས་མི་ཚང་མ་ལ་ཁྱབ་པའི་ག་ཅིག་ད་ཨིན་ཇི་རང་བསླབ་མཁན་ནང་ལ་འོར་དེར་བ་ག་ཚོད་མང་བ་ཡོད་ན་ངེད་ཀྱི་འདི་ཡག་ག་ཡོད་རེད་བསམ་གྱི་འདུག་དེར་བ་ངེད་ཀྱི་གཞན་པ་ཚོ་ལ་ཡང་འདི་ག་ལབ་དགོས་རེད། ཨེན་ཀ་རེཇ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། ཡིན་གཅིག་མིན་གཅིག་འོ་རེད། འདི་བྱེད་དགོས་རེད། འདི་ལས་ཀ་ཡག་པོ་ཡོད་རེད་ལབ་ཀྱི་ཡོད་རེད། དེ་འདྲ་བྱེད་ཐུབ་པ་རེད་ཅེ་ན་ཚང་མ་ལ་ཕན་བདེ་ཡོད་རེད། བྱས་ཙང་ངེད་ཀྱི་ཅིག་དགེ་མཚན་འདི་ད་ངེད་ཀྱི་ཆེན་པོ་དཔེ་མཐོང་གི་ཡོད་རེད། དེ་རེད་བ། ང་ཚོ་གི་མི་ལོ་ཚད་ག་པར་ལ་སླེབས་པ་རེད་ཅེ་ན་ཨིན་ཇི་ད་སྦྱང་དགོས་རེད། ཤེས་དགོས་རེད། སྐད་འདི་མེད་ན་ད་ང་རང་ཚོ་གི་གང་ཞིག་རྐང་པ་གཅིག་ཆགས་བསྡད་ཡོད་འདྲ་བོ་ཞིག་མི་འདུག་ལབ་ཀྱི་ཡོད་རེད། འདབ་གཤོག་གཉིས་ལྡན་ལབ་དུས་ཙམ་པོ་ལ་གཅིག་བོད་པ་དང་བོད་ཡིག་དང་ག་རེ་ཡག་ག་ཡིན་ནའི་གཅིག་ང་ཚོ་རྒྱལ་སྤྱི་གི་འདི་སྒང་ལ་འོར་བ་ད་འདི་གཙོ་བོ་འདི་ཨིན་ཇི་ཆགས་བསྡད་ཡོད་འདྲ་བོ་ཞིག་ང་རང་གི་མཐོང་སྣང་རེད། དེ་རེད་བ། དུས་ཚོད་ཆགས་བསྡད་ཡོད་རེད། ལགས་སོ། སྐྱིད་འཛོམས་ལགས། ད་ངའི་དྲི་བ་མཐའ་མ་འདི་ལ། ཁྱེད་རང་གིས་ད་མ་འོངས་པའི་ད་ལྟའི་ལས་གཞི་འདི་ད་གོང་འཕེལ་བཏང་ཡག་གི་ད་འཆར་གཞི་ག་རེ་འདྲ་བོ་བཏིང་བསྡད་ཡོད། ལགས་སོ། ད་འོ་དེ་ལ་ད་རིང་ངས་འདི་ཞིག་ཇི་མ་བྱེད་མ་ཐུབ་ན་ལས་བྱེད་ར་སྐུ་ཚེ་ཞུ་བ་ཡིན་ཡ། ང་ད་ད་ལྟ་ད་ལོ་ངེད་ཀྱི་ད་ད་ལྟ་ཕྱི་ཟླ་8པ་འདི་ནང་ལོགས་ལ་ཕྲུ་གུ་ཚོ་ཆེད་དུ་ལ་ངེད་ཀྱི་ད་ཟླ་བ་ལྔ་དྲུག་ནས་དཀའ་ལས་བརྒྱབ་བསྡད་རྒྱུ་གི་ཅ་ལག་ཅིག་ད་ད་འདི་ཟླ་བ་ནང་ཕལ་ཆེར་སྟོན་ཐུབ་ཡ་འདྲ་བོ་གི་རེ་བ་འདྲ་བོ་ཞིག་ཡོད། ཨ་ནི་འདི་ལོ་འདི་རང་ནང་ལ་ད་ངེད་ཀྱི་ང་སྔོན་མ་ནས་ཡང་ཕྲུ་གུ་གི་སྒྲུང་བྲིས་ཡ་དཔེ་དགའ་བོ་ཡོད། ཡིན་ནའི་ངས་སྒྲུང་སྔོན་མ་ངས་ཅིག་སྒྲུང་འདི་བྲིས་ཡིན་ན་ནི་ཨེ་འདྲ་འདྲ་བོ་ཅིག་ཡོད་དེ་རེད་བ། ཡིན་ནའི་ངས་ཕྱིས་སུ་ངས་བཅད་བཞག་མེད། ཁ་ཅིག་ན་ནི་སློབ་ཚན་གྲ་སྒྲིག་བྱས་ཁོ་ར་ལ་འགོར་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཡང་ད་ད་ལྟ་ང་སྒྲུང་ད་ཨིན་ཇི་ནང་ལོགས་ཨིན་ཇི་གི་ དང་པོ་བྲིས་རྒྱུ་ཅིག་ཡོད་རེད་བ། ད་འདི་ཚར་བ་འདྲ་བོ་ཅིག་ཆགས་སོང་རེད། ད་འདི་ཡང་ང་དང་པོ་ཚུར་བོད་ཡིག་ནང་ལ་བསྒྱུར། ཨ་ནི་ཡང་རི་མོ་བྲིས་མཁན་ཅིག་འཚོལ། ང་རང་མཉམ་དུ་ལས་ད་འདི་ད་ད་ལོ་ཡང་ན་རྗེས་མ་ལོ་གི་ཅིག་ཟླ་བ་སྔོན་དེ་བ་བར་ལ་ང་ཚར་ཐུབ་པ་འདྲ་བོ་བྱས་ཡིན་རེད། ད་ངེད་ཀྱི་ད་དུང་འདི་ལས་འཆར་གཞི་ཆེ་བ་ལས་འདྲ་བོ་ཅིག་ཡོད་རེད་བ། སོ་སོ་ག་རེ་འདོད་པ་འདུག་ལབ་པ་རེད་ཅེ་ན། ང་རང་རང་གི་ད་དྲ་ཐོག་ནམ་རྒྱུན་འཛིན་གྲྭ་ཚོགས་བསྡད་དུས་ཙམ་པ་ལ་རེད་བ། མི་གཅིག་རེད་བ། ཨ་ནི་ཕྲུ་གུ་མི་སླེབས་དུས་ཙམ་པ་ལ་འདི་ཡར་ཚུར་ངོས་ལེན་བྱེད་ཡ། ཡང་སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་འདི་བྱེད་དུས་དཔེ་མང་པོ་རྙོག་དྲ་འདྲ་བོ་ཞིག་ཐེབས་ཀྱི་འདུག་ར། བྱས་ཙང་ང་རང་གི་ཨིན་ཇི་རང་གི་ཅིག་རྒན་གཞོན་བར་གསུམ་གྱི་སོ་སོ་སོ་གནས་ཚད་དཔག་པའི། དཔེར་ན་ཅིག་ཕྲུ་གུ་ཡིན་ན་ཕྲུ་གུ་གི་ཕོ་ནིག་སི་འཛིན་གྲྭ། བརྡ་སྤྲོད་འཛིན་གྲྭ། མི་ཆེ་བ་གི་སྒྲུང་ཀློག་ཡ་འཛིན་གྲྭ། བརྡ་སྤྲོད་འཛིན་གྲྭ། ཡང་ང་ཚོ་གི་འཛིན་གྲྭ་གཞན་པ་ག་རེ་དགོས་འདུག་དུས་ཀྱི་འཛིན་གྲྭ་ཁག་ཁག་བཞག་དགོས་ཡོད་པ་ཡིན་ན་ཡང་། དེ་འདྲའི་ཅིག་དང་པོ་ནས་ཁ་ཐུག་ག་ར་དྲ་ཐོག་ནས་ལྟ་ཆོག་ཆོག་ཡོད་པ་འདྲ། ཡིན་གཅིག་དྲ་ཐོག་ལ་འཛོམས་དགོས་མེད་པ་བྱས་ར། ང་ཚོ་གི་ཨོན་ལའིན་འཛོམས་དགོས་མེད་པ་བྱས། སོ་སོ་གི་སློབ་སྦྱོང་ཀོར་སི་ལབ་ར། ང་ཚོ་གི་ག་རེ་བྱེད་མཁན་ཕྲུ་གུ་ཡོད་པ་ཡིན་ན་ཚང་མ་གཅིག་མནན་པ་དང་ཤར་ཆོག་ཆོག་ཡོད་རྒྱུ་འདྲ་བོ་ཅིག་ཡོད་རེད་བ། ད་དེ་འདི་ཡི་ཆེད་དུ་ལ་དྲ་ཚིགས་བཟོ་དགོས་ཡོད་ན་ཡང་རེད། ཨེབ་བཟོ་དགོས་ཡོད་ན་ཡང་རེད། ང་ད་ལོ་གི་ལས་ཀ་ཆེ་ཤོས་དེ་ང་འདི་གཅིག་ཚར་ཐུབ་ན་བསམ་གྱི་འདུག་དེ་རེད་བ། ཡིན་ན་ཡང་ད་འདི་ད་ལྟ་ང་རང་གི་སྒེར་ཅིག་ཡང་ང་ལས་ཀ་ཚང་མ་དྲ་ཐོག་སྒང་བྱེད་ཀྱི་ཡོད་མ་རེད་བ། དགོན་པ་ལ་ཡང་ལས་ཀ་བྱེད་ཀྱི་ཡོད། ཡང་དྲ་ཐོག་ནས་ལས་ཀ་ད་མང་པོ་ཅིག་མཉམ་དུ་བྱེད་དུས་ཙམ་པ་ལ་ཅིག་དོ་སྣང་དེ་ཁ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 ་ཆགས་འགྲོ་ར་བྱེད་ཀྱི་འདུག་རེད། ནས་ད་དམིགས་ཡུལ་གཙོ་བོ་གཅིག་ག་རེ་ཡོད་ལབ་པ་རེད་ཅེ་ན། དེ་འདྲའི་ཅིག་ད་ང་བཟོ་ཐུབ་པ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ངེད་ཀྱི་ཨེབ་ཅིག་བཟོས། ཨེབ་དེ་ནང་ལ་འཛིན་གྲྭ་དེ་འདྲ་ཅིག་ཡོད་རེད་ལབ་ནས་མི་དེ་གིས་ཨེབ་དེ་མར་ཕབ་ལེན་བྱེད་ལྟ་གི་ཡོད་པ་ཡིན་ན། ཨ་ནི་ཁོ་དངོས་གནས་དོ་སྣང་བྱེད་མཁན་ཞིག་སླེབས་རེད་ལབ་འདྲ་བོ་ཅིག་ཡོད་རེད་ར། དེ་འདྲའི་འདྲ་བོ་ཅིག་ད་འདོད་པ་དེ་འདྲའི་འདྲ་བོ་ཞིག་འདུག་ལབ་ནས་བཤད་ཡིན། ལགས་སོ། རྒན་མཚོ་མོ་ལགས། ད་ཁྱེད་རང་གི་བསམ་བློ་དང་བསམ་བློ་ཡག་པོ་དེ་འདྲའི་འཁྱེར་བ་དེ་ལ་ད་ང་ཚོས་ཀྱི་རྗེས་སུ་ཡི་རང་ཞུ་ཡི་ཡོད། ཨ་ནི་ང་ཚོའི་ལེ་ཚན་འདི་ནང་ལ་ཕེབས་པ་ཙམ་གྱིས་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་ལེ་ཚན་མཇུག་སྒྲིལ་བ་ཡིན། ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ང་ཚོའི་ལས་རིམ་རྗེས་མའི་ནང་མཇལ་ཡོང་།